རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། རྒྱ་ནག་གཞུང་གིས་བོད་ཀྱི་བླ་སྤྲུལ་ཁག་གི་ཡང་སྲིད་ལ་གཞུང་འབྲེལ་གྱི་ཆོག་མཆན་ཐོབ་དགོས་ཞེས་སྲིད་ཇུས་ཤིག་ལག་ལེན་བསྟར་ནས་ལོ་10་སོང་བ་དང་། ཡང་འདས་པའི་ལོ་ཤས་ཤིག་སྟེ། རྒྱ་གར་ཤར་ཕྱོགས་ནས་བོད་པ་1000་ཐམ་པ་བྱང་ཨ་རིའི་རྒྱལ་ཁབ་ཁེ་ན་ཌ་གཏན་སྡོད་གཞིས་ཆགས་སུ་བླངས་པའི་ལས་འཆར་མཇུག་བསྒྲིལ་ཡོད་པ་བཅས་བརྗོད་བྱ་གཉིས་ལ་བགྲོ་གླེང་བྱ་རྒྱུ་ཡིན། དེ་རིང་གི་བརྗོད་བྱ་དང་པོ་དེ་བཀའ་མོལ་གནང་མཁན་ཁེ་ན་ཌའི་ཁལ་གྷ་རི་ས་གནས་ནས་བོད་པ་1000་ཐམ་པ་གཞིས་ཆགས་སུ་བླངས་པའི་ལས་འཆར་འགན་འཛིན་ཉི་མ་རྡོ་རྗེ་ལགས་མཉམ་ཞུགས་གནང་གི་ཡོད། ཉི་མ་རྡོ་རྗེ་ལགས། ད་2007་ལོ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐབས་དེའི་ཁེ་ན་ཌའི་སྲིད་བློན་སི་ཊི་ཝན་ཧར་པར་བོད་པ་ཁག་ཅིག་བྱུང་ན་ཅིག་ལེན་རོགས་གནང་ཟེར་འབོད་སྐུལ་ཞུ་བ་དེ་ནས་བརྟེན་བྱས་ད་ལྟ་བར་དུ་ད་རྒྱ་གར་ནས་བོད་པ་1000་ཐམ་པ་གཞིས་ཆགས་སླེབས་ཐུབ་ཡོད་རེད། ད་ཁྱེད་རང་རང་ལ་མཚོན་པ་ཡིན་ན་དེ་ལས་འཆར་འདི་མགོ་ནས་མཇུག་བར་དུ་ད་ལྟ་བར་དུ་དཀའ་ལས་རྒྱག་མཁན་གཙོ་བོ་གཅིག་རེད། ད་ཁྱེད་རང་དེ་འདྲ་དེ་ལས་འཆར་འདི་འབྲེལ་བ་ཡོད་མཁན་མི་གཅིག་གི་ཆ་ནས་ཅིག་ལས་འཆར་འདི་ད་ལྟ་ལེགས་གྲུབ་བྱུང་བ་འདི་ཅིག་སོ་སོ་སྒེར་གྱི་ངོས་ནས་ཡིན་ན་ཅིག་དགའ་ཚོར་འདྲ་མ་སོང་ན་ག་འདྲ་འདྲ་ཅིག་བྱུང་སོང་། ཅིག་སོ་སོའི་ཐོག་མ་རེ་བ་བརྒྱབ་པ་ནང་བཞིན་གྱི་ཅིག་ལས་འཆར་འདི་ལེགས་གྲུབ་བྱུང་སོང་བས། ད་དེ་ཡང་སྤྱིར་བཏང་ཁོ་ཚོ་ད་མི་འབྱོར་ཡས་དང་དེ་བ་ལ་གྲ་སྒྲིག་དང་ཡག་པོ་ཡོང་ཡས་དེ་ལ་ཡག་ཐག་ཆོད་བྱུང་ཡོད་རེད། དེ་བ་ལ་ད་ཡང་མ་འོངས་པའི་ག་རེ་བྱེད་ཡོང་མིན་དང་ས་ཆ་ས་གནས་ལ་ཕ་གིའི་གནོད་སྐྱེལ་མི་སྐྱེལ་དེ་ཚོ་ཡང་ཏོག་ཙམ་ད་དུང་ཏོག་ཙམ་སེམས་ཁྲལ་ཟེར་བ་རེད། ཅིག་ད་དུང་ལྷག་བསྡད་ཡོད། ད་སྤྱིར་བཏང་འགོ་བཙུགས་ནས་དེ་ནས་དེ་རེད། 2007་ནས་ད་དུས་ཚོད་འགོར་དགོས་ཡ་དེ་ཡང་མི་ཚོ་ག་འདྲས་ཡིན་ན་ཟེར་བྱས་ལོ་10་ཙམ་ཕྱིན་པའི་བཟོ་འདྲ་ཆགས་ཀྱི་ཡོད་རེད། 2007་ལ་སྐྱབས་མགོན་རིན་པོ་ཆེ་འབོད་སྐུལ་ཞུས་པ་རེད་བ། དེ་ནས་དང་པོ་དེ་ལ་ཁེ་ན་ཌ་གཞུང་གིས་ཡོང་གི་མ་རེད་ཟེར་ལབ་རེད། ལན་ཟླ་བ་གསུམ་གཞུག་གུ་ད་རང་། དེ་ནས་ལོ་གཉིས་ཟིན་ག་གས་འདིའི་སྐོར་གནས་ཚུལ་གས་བྱུང་ཡོད་མ་རེད། 2009་ལ་ང་ཚོས་ད་ནམ་རྒྱུན་བོད་པའི་གི་གྲོགས་པོ་ཟེར་བ་རེད། ཇེ་སན་ཁེ་ནི་ཟེར་མཁན་ཁོ་རང་མི་ནི་སི་ཊར་ཆགས་པའི་སྐབས་དེ་ལ་ཨ་ནི་ང་ཚོ་ཁེ་ན་ཌ་ཊི་བེཊ་ཀོ་མི་ཊི་ལ་བོད་དོན་རྒྱབ་སྐྱོར་ཚོགས་པའི་ཁེ་ན་ཌ་ཊི་བེཊ་ཀོ་མི་ཊི་ལ་ཚུར་འབྲེལ་བ་བྱས་རྗེས་སྔོན་མ་སྐྱབས་མགོན་རིན་པོ་ཆེ་འབོད་སྐུལ་ཞུས་བཞག་པ་ཅིག་ཡོད་རེད། དེ་ལ་ཨ་ནི་ང་ཚོས་ལས་ཀ་བྱེད་ཀྱི་ཡིན་ན་ཨ་ནི་སྤོ་ལགས་རྒྱབ་སྐྱོར་ཡོད་ཟེར་ནས་དེ་འདྲ་ཞིག་ཚུར་ལན་འབྱོར་སོང་། དེ་འདྲ་བྱས་ནས་གང་ལྟར་ལོ་གཉིས་གཞུག་གུ་ང་ཚོས་ལས་ཀ་དེ་ཡར་འགོ་ནས་ཡར་བླངས་བྱས་ཡར་འདུག་སེ་འགོ་བཙུགས་པ་རེད། ཡིན་ནའི་དེའི་སྐབས་དེ་ལ་ཁོ་རང་གིས་གསལ་པོ་ཅིག་ལབ་བྱུང་། དཔལ་འབྱོར་རོགས་རམ་ཁྱོན་ནས་མེད་ཟེར་གྱི་འདུག་གཞུང་ནས། དེ་བྱེད་དུས་ང་རང་ཚོས་དང་པོ་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་ལོགས་ལ་ང་ཚོས་གང་ལྟར་གྲོས་བསྡུར་བྱེད་པའི་སྐབས་དེ་ལ་ད་ང་ཚོས་དེ་ཡོང་གི་ཡོད་ན་མེད་ན་ཟེར་སྐད་ཆ་ཞིག་ད་བྱུང་བ་རེད། དེའི་སྐབས་དེ་ག་རེ་ཟེར་ན་ང་ཚོས་ད་ཕར་ཚུར་ཅིག་རོགས་རམ་དང་སྐྱབས་བཅོལ་ཕར་ཚུར་ལེན་ཡས་དེ་འདྲའི་ལས་ཀ་ཁྱོན་ནས་བྱེད་མྱོང་ཡོད་མ་རེད། བྱེད་ཡོད་མ་རེད། མང་ང་ནམ་རྒྱུན་བོད་དོན་སྐོར་ལ་ཅིག་ཁྱབ་བསྒྲགས་བྱེད་ཡས་དང་འགྲོ་བ་མིའི་ཐོབ་ཐང་དང་བོད་ནང་ལོགས་ཀྱི་གནས་ཚུལ་གྱི་སྐད་ཆ་ཅིག་མ་གཏོགས་ནམ་རྒྱུན་ཡོད་མ་རེད། འདི་མ་ཚད་ང་ཚོ་དཔལ་འབྱོར་ཡས་དེ་འདྲ་གང་ཡང་ཡོད་མ་རེད། གང་ལྟར་འདུག་སེ་བྱས་ནས་ང་ཚོས་ལོ་གཉིས་རིང་ག་འཆར་གཞི་བཏོན་བྱས་མི་ནི་སི་ཊར་མཉམ་དུ་ཕར་ཚུར་སྐད་ཆ་བཤད་ག་འདྲ་བྱས་ནས་བྱེད་དགོས་འདུག་སེ་བྱས་ནས་འདུག་སེ་བྱས་ནས་འཆར་གཞི་བཏོན་ཡས་དེ་ལ་གང་ལྟར་2009་ནས་བྱས་ང་ཚོས་འདི་བྱས། ལོ་གཉིས་གཞུག་ལ་གཞི་ནས་ད་2010་གི་སྤྱི་ཟླ་12་ལ་གཞི་ནས་ཨ་ནི་མི་ནི་སི་ཊར་ཐག་གཅོད་བྱས་བྱས་གང་ལྟར་དེའི་སྐབས་དེ་མི་1000་ལེན་ཡས་ཀྱི་དེ་སྐད་ཆ་བྱུང་རེད། ད་ལོ་གཉིས་ང་ཚོས་དང་པོ་འཆར་གཞི་བཏོན་པའི་སྐབས་དེ་ལ། ག་དུས་ཡིན་ནའི་དེའི་སྐབས་དེ་ང་ཚོ་ད་ལྟ་དོན་གཅོད་བློ་བཟང་སྙན་གྲགས་ལགས་རེད། ནིའུ་ཡོག་ལ། ཁོ་རང་མཉམ་དུ་ག་དུས་ཡིན་ནའི་ཕལ་ཆེར་ད་ཉི་མ་རེ་རེ་ང་ཚོ་ཕར་ཚུར་འབྲེལ་བ་བྱེད་ཡིན་ཟེར་ནའི་འགྲིག་གི་རེད། དེའི་སྐབས་དེ་དེ་འདྲ་བྱས་ནས་ག་ད་བོད་གཞུང་མཉམ་དུ་ཕར་ཚུར་ག་དུས་བགྲོ་གླེང་བྱེད་བྱས། འདུག་སེ་བྱས་ནས་ག་ད་འཆར་གཞི་བཏོན་པའི་སྐབས་དེ་ང་ཚོས་གོ་བསྡུར་ག་བྱེད་ཐུབ་ཐུབ་བྱས་མང་པོ་བྱས་བྱས་འདུག་སེ་བྱས་ནས་འཆར་གཞི་བཏོན་པ་རེད། ག་ད་2010་ལ་ཐག་གཅོད་བྱུང་། འདི་ནས་ལས་ཀ་ད་གཞི་ནས་འགོ་བཙུགས་ཡས་རེད་ཆགས་བྱས། 2010་ཕྱི་ཟླ་12་ཟླ་18་དེ་གང་ལྟར་མི་ནི་སི་ཊར་གྱིས་འདི་འདྲ་ཅིག་འགྲིག་གི་འདུག་མི་1000་ཨ་རུ་ན་ཅལ་ནང་ཡོད་མཁན་སྐྱབས་བཅོལ་བོད་རིགས་1000་ལེན་ཡས་ཀྱི་གང་ལྟར་གཏན་འཁེལ་ད་སྐད་ཆ་དེ་འགོ་བཙུགས་པ་རེད། དེ་ནས་དེའི་སྐབས་དེ་ལ། ལགས་སོ། ད་དེ་ནས་ཅིག་ད་མི་ཟེར་ཡ་དེ་ཅིག་ས་ཆ་ག་འདྲ་འདྲ་ཅིག་ཕྱིན་པ་ཡིན་ན་སོ་སོ་སྐྱེས་ས་མ་ཡིན་པ་སོ་སོ་འཚར་ལོངས་བྱུང་ས་དེ་འདྲ་མ་ཡིན་པའི་ས་ཆ་གཞན་པ་ཅིག་སླེབས་ཡོང་དུས་ཅིག་སྤྱི་ཚོགས་གསར་བ་གོམས་སྲོལ་མ་འདྲ་བ་དེ་འདྲ་དཀའ་ངལ་མང་པོ་ཅིག་ཏན་ཏན་ཡོད་རེད། ཅིག་འཚོ་བ་ར་དེ་འདྲའི་ཐོག་ནས་ད་ཁེ་ན་ཌ་ཡོང་མཁན་དེ་ཚོ་དཀའ་ངལ་ཡོང་མདོག་ཁ་པོ་མ་རེད། ད་རྒྱ་གར་ནས་མི་1000་ཐམ་པ་ཡོང་མཁན་དེ་ཚོ་ཅིག་ད་ཁེ་ན་ཌའི་སྤྱི་ཚོགས་ནང་ཅིག་ཕར་སྤྱི་ཚོགས་འདི་འདྲིས་པ་དང་སྤྱི་ཚོགས་འདི་ནང་ན་ཅིག་ཡང་གཞན་དང་མ་འདྲ་ཁོང་ཚོ་དཀའ་ངལ་གསར་བ་ཟེར་ན་རེད། ཅིག་གདོང་ལེན་བྱེད་དགོས་པ་དེ་ཁྱེད་རང་ཚོ་ག་རེ་ག་རེ་མཐོང་གི་འདུག་མ་ད་དེ་སྔོན་ལ་ང་ཚོ་འདིར་ཡང་འདི་ཞུས་ན་བསམ་བྱུང་། ང་ཚོ་འཆར་གཞི་བཏོན་སྟངས་འབྱོར་བ་འདིའི་སྐབས་དེ་ལ། ཕ་ནས་བདམས་པ་ཡིན་ནའི་ང་ཚོའི་སྔོན་ནས་དེ་ཡོང་ཡས་དེ་ལ་ད་འཆར་གཞི་དམིགས་བསལ་རེ་ཞིག་བཏོན་ན་མ་གཏོགས་གཞན་དག་དཔལ་འབྱོར་འདང་ཡས་ཡོད་མ་རེད་བ། འདི་བྱེད་དུས་སྔོན་ནས་གྲ་སྒྲིག་བྱེད་ཡས་དེ་ལ། ཁོ་ཚོ་མ་ཡོང་གོང་ནས་ལོ་གཉིས་གསུམ་བཞིའི་སྔོན་ནས་ང་ཚོས་ཕར་ཚུར་ལས་ཀའི་གི་ད་གང་ལྟར་འབྲེལ་བ་བྱེད་ཡས་དེ་ཚོ་དང་དེ་འདྲ་བྱས་འགོ་བཙུགས་བཞག་པ་རེད་བ། ས་གནས་སོ་སོར་ཕར་ཚུར་འགོ་བཙུགས། ཨ་ནི་དེ་ནས་ས་ཆ་ག་བ་ལ་ཁོ་ཚོ་ཕ་གིའི་རྒྱ་གར་གྱི་གནས་སྟངས་བལྟས་བྱས། ཨ་ནི་དེ་ནས་ས་གནས་ཁེ་ན་ཌ་ལ་ཡོད་པའི་ཡང་ས་གནས་དེ་ཚོ་ལ་ང་ཚོས་ཀྱི་ཅིག་གི་རོགས་རམ་བྱེད་ཡས་ཡིན་ནའི་རེད། དེའི་སྒང་ལ་མི་མཐུན་པོ་ག་རེ་ག་རེ་ག་རེ་ཕན་ཐོགས་ས་རེད། ག་འདྲ་བྱས་འགྲིག་ས་རེད། དེ་འདྲ་བྱས་འཆར་གཞི་བཏོན་བྱས་གང་ལྟར་ཕར་ཚུར་ས་ཆ་གང་ཕར་ཚུར་བགོ་བཤའ་རྒྱབ་དུས་ཙམ་པ་སྔོན་ནས་གྲ་སྒྲིག་ཨོ་ཙམ་བྱས་ཡོད་རེད་རོ། ད་དེ་སླེབས་ཚར་དུས་ཙམ་པ་དཀའ་ངལ་ཟེར་ནའི་རེད། མང་ཆེ་ད་ངས་འདུག་སེ་ཁ་སང་ང་ཚོས་ལྟ་དུས་ཙམ་པ་དེ་རེད་འདུག་དཔེར་ན། བརྒྱ་ཆ་36་རེ་ཞིག་མ་གཞི་འཛིན་གྲྭ་12་ཐོན་པ་མི་འདུག་ང་ཚོས་ད་ལྟ་950་འབྱོར་ཚར་བ་དེ་ནས་ད་འདིའི་ནང་ལོ་18་ཡས་ད་བརྩི་དགོས་བྱུང་ན། དེ་མིན་པའི་མང་ཆེ་སློབ་སྦྱོང་ཞེ་དྲག་མེད་པ་རེད། དེའི་མ་ཚད་ཀྱི་ཡིན་དུ་བརྒྱ་ཆ་ཕལ་ཆེར་30་ཅིག་སློབ་གྲྭ་རྒྱུན་ནས་འགྲོ་མ་མྱོང་བ་དེ་འདྲ་འདུག་རེད་བ། ད་དེ་ཚོ་གྲ་སྒྲིག་བྱེད་ཡས་ལ་ངས་ནི་ང་ཚོས་དང་པོ་ལས་ཀ་རེ་ཙམ་དང་དེ་ཚོ་བྱས་ནས་གང་ལྟར་ཡོང་ཡས་ཀྱི་གྲ་སྒྲིག་བྱས། འཆར་གཞི་ནང་འདུག་ཟེར་མི་སླེབས་དུས་ཙམ་པ་ཉུང་ཉུང་ཤག་བྱས་ཟླ་བ་གཉིས་གཉིས་ལ་ཚུར་ལེན་བྱས། འདིའི་བར་དུ་དེ་ལ་ཁོ་ཚོ་ལམ་སྟོན་པ་བྱེད་མཁན་ཡོད་པ་བྱས། ལམ་སྟོན། ལུང་པའི་འགྲོ་སྟངས་དང་གནས་སྟངས་དེ་སྟོན་གྱི་སྟོན་གྱི་བྱས། དེའི་ཞོར་དེ་ལ་ལས་ཀ་ལས་ཡ་ལམ་སང་འགོ་བཙུགས་བྱས་ལས་ཀ་བཙུགས་ཐུབ་ཡས་དེ་འདྲ་བྱས་ཏེ་གང་ལྟར་བྱེད་དུས་ཙམ་པ། ལུང་པའི་ནང་གནས་ཐུབ་ཡས་དང་དེ་སྤྱིར་བཏང་ཡིན་ན་ད་དཔལ་འབྱོར་དང་། སོ་སོའི་འཚོ་བའི་ཆེད་དུ་ཡག་ཐག་ཆོད་ཆགས་ཡོད་རེད་བ། ང་ཚོས་ད་ལྟ་950་དེ་ནས་འབྱོར་ནས་བྱས་ནས་མི་གཅིག་གིས་ཙམ་ཡས་ད་ལྟ་སྐྱོབ་གསོ་ལེན་མི་དགོས་པ་བྱས། འདི་འདྲ་ཞིག་གྲ་སྒྲིག་བྱས་ཡོད་རེད། ཟླ་བ་གཉིས་ནང་ལོགས་ལ་ང་ཚོས་བརྒྱ་ཆ་95་ལྷག་ཅིག་འཚོ་བ་རང་སྐྱོང་བཟོས་ཐུབ་ཀྱི་ཡོད་རེད་བ། དེ་འདྲ་བྱས་ནས་གང་ལྟར་ཁྲིད་དུས་ཙམ་པ་ཏོག་ཙམ་ཅིག་ད་གྲ་སྒྲིག་ལ་རག་ལས་འདུག་ཨང་དེ་ཚོ་མང་ཆེ། ལགས་སོ། ད་ལྟ་ཁྱེད་རང་གོང་དེ་ཅིག་མི་མང་པོ་ཅིག་འཛིན་གྲྭ་12་ཐོན་མཁན་འཛིན་གྲྭ་12་ཡང་ཐོན་མི་འདུག་ཟེར་དེ་འདྲ་ཟེར་གྱི་འདུག་ད་དེ་འདྲ་ཡིན་པ་ཡིན་ན་ཁོ་རང་ཚོ་ལོ་ཆུང་ཆུང་མང་པོ་ཅིག་རེད། ད་ཅིག་ཁེ་ན་ཌ་སྤྱི་ཚོགས་སུ་འདྲ་བ་ཡིན་ན་ཅིག་སློབ་སྦྱོང་གི་གོ་སྐབས་ཡིན་ན་རེད། ད་ཕྱོགས་གང་ཐད་ནས་སོ་སོ་གི་ཅིག་དམ་འཛིན་བྱས་པ་ཡིན་ན་གོ་སྐབས་དཔེ་ད་སྔོན་ཆད་དཔེ་ད་རག་མ་མྱོང་བ་དེ་འདྲ་ཁོང་ཚོ་རག་གི་ཡོད་རེད། ཁྱེད་རང་གི་ཐད་བལྟས་པ་ན་ཁོ་རང་ཚོ་ཅིག་ལས་ཀ་གཅིག་པོ་ད་པེ་ཤ་བསགས་ཡ་གཅིག་པོ་མིན་པ་བྱས་ཅིག་སློབ་སྦྱོང་ར་མ་འོངས་པ་ཅིག་འཆར་གཞི་ཆེན་པོ་ར་དེ་འདྲའི་ཐོག་ཅིག་གོ་སྐབས་དམ་འཛིན་ཡིན་ན་རེད་ཅིག་ཤུགས་ག་ཚོད་ཞིག་རྒྱག་གི་འདུག་ད་དེ་ཁོ་གནས་སྟངས་དང་ཡང་ཁོ་ཕ་གིའི་གི་དཀའ་ངལ་ཅིག་མཉམ་དུ་ཆགས་འགྲོ་གི་འདུག་བ། ང་ཚོའི་དངོས་གནས་འཆར་གཞི་དང་ད་ང་ཚོའི་དམིགས་ཡུལ་འདི་རེད། དང་པོ་ལེན་པའི་སྐབས་དེ་ལས་མི་1000་ལེན་པ་དང་ངའི་འདི་མི་1000་དེ་ག་ཞིག་ཁེ་ན་ཌ་ལ་ཡོང་ཐུབ་པ་ང་ཁྱེད་ཧང་སང་མི་འདུག་འདི་ལེན་གི་ངའི་གི་ཁྱེད་འདི་གང་དོ་སྣང་རེད་ཁྱེད་དབྱིངས་ཁྱེད་མེད། ངའི་རེ་བ་དེ་འདི་ཡིན། གང་ལྟར་ང་ཚོའི་མི་1000་མ་འོངས་པའི་སྤྱི་ཚོགས་ལ་ཕན་ཐོགས་བྱས། དེ་མ་ཚད་བོད་ཀྱི་མི་མང་ནང་ལོགས་ལ་ཅིག་མིག་དཔེ་ལྟ་ཡ་ཆགས་ཐུབ་ན་ཟེར་ནས། ད་ང་ཕན་པ་རྒྱ་གར་དང་ཕོ་མང་པོ་ཞིག་འགྲོ་དེ་འདྲ་བྱེད་པའི་སྐབས་དེ་ལས་དེ་མཐོང་བསྡད་ཀྱི་འདུག་ནམ་རྒྱུན་ནས་ཅིག་ང་ཚོ་བོད་རིགས་སྤུན་ཟླ་བོད་རིགས་སྤུན་ཟླ་ཟེར་གྱི་མ་གཏོགས་ཅིག་ཚོང་འབྲེལ་འབྲེལ་བ་ཅིག་མ་ཞིག་མེད་པ་འདྲ་བོ་ཞིག་ཆགས་དུས་ཙམ་པ། ད་དེ་ད་ལྟ་ང་ཚོས་ཅིག་ལེན་བྱས། ཕ་ཡུལ་གཅིག་པ་ཟེར་མེད་པ་སྤུན་ཀྱག་མིན་འདི་འདྲ་ཁྱད་མེད་པ་ཅིག་ལེན་བྱེད་དུས་ཙམ་པ་ཅིག་མ་འོངས་པའི་ཡག་པོ་ཞིག་ཆགས་ཐུབ་ན་བསམ་གྱི་འདི་རེད། རེ་བ་འདི་རེད། ད་དེ་དཀའ་ངལ་ག་རེ་འདུག་ཟེར་ན་ད་ལྟ་ང་ཚོའི་ཀླད་པ་འདི་ནང་ལ་བརྩི་དགོས་བྱུང་ན། བརྒྱ་ཆ་41་ཅིག་ལོ་25་ནས་40་བར་དུ་སླེབས་ཀྱི་འདུག་བརྒྱ་ཆ་ཡིན་ནའི་24་ཅིག་གང་ལྟར། བརྒྱ་ཆ་25་ཅིག་གང་ལྟར་ལོ་18་ནས་24་བར་དུ་སླེབས་བསྡད་ཡོད། དེ་བར་དུ་དེ་ད་འདི་ཚོ་དངོས་གནས་བྱས་ན་དེ་བ་སླེབས་བྱས་ད་སློབ་སྦྱོང་བྱེད་ཐུབ་ན་ཟེར་ང་ཚོའི་རེ་བ་རེད། ཅིག་སོ་སོས་གང་ལྟར་གཞན་དག་ད་སྤྱི་ཚོགས་ལ་ཕན་མ་ཐོགས་ནས་སོ་སོ་ཅིག་ཕན་ཐོགས་ཏེ་སློབ་སྦྱོང་ག་ཚོད་བྱེད་ཐུབ་བྱས་དེ་འདྲ་བྱེད་ཐུབ་ན་ཟེར། ད་ལྟའི་སྐབས་དེ་ལ་ཡང་དཔལ་འབྱོར་ལ་ད་རུང་མགོ་འཁོར་བསྡད་པ་ཞིག་མཐོང་བསྡད་ཀྱི་འདུག་ང་ཚོས་ལྟ་དེ་དུས་རེད་བ། ད་སློབ་སྦྱོང་དང་སོ་སོ་བྱེད་མཁན་ད་ལྟ་དཀོན་པོ་རེ་ཆགས་ཀྱི་འདུག་ད་དེ་ཡོང་མཁན་དེ་དཀའ་ངལ་གྱི་དེ་ཆགས་ཀྱི་ཡོད་ས་རེད། ཕ་གིའི་གཞིས་ཆགས་ཁག་ལས་ནང་མི་ཚོ་ལྷག་བསྡད་ཀྱི་ཡོད་ཚོད་ཀྱིས་ཡང་དཔལ་འབྱོར་རེ་བ་བྱས། བྲེལ་བ་བྱས་ནས་ད་ལྟ་རང་དཔལ་འབྱོར་རེ་བ་བྱེད་དུས་ཙམ་པ་དཀའ་ངལ་ཞིག་སླེབས་བསྡད་ཀྱི་འདུག་ཨང་། ད་ད་ལྟ་ང་ཚོས་གཞོན་སྐྱེས་ཚོ་ལྟ་བ་བྱས་ན་ཁོ་རང་ཚོའི་ཕ་མ་ཚོ་མང་ཆེ་ལོ་40་ཞེ་གྲངས་ནང་སླེབས་ཡོད། 40་50་ནང་ལོགས་ལ་རེད། འདིའི་སྐབས་དེ་ལ་ད་ལྟའི་སྐབས་དེ་དཔལ་འབྱོར་མང་པོ་ཅིག་ལ་རེ་བ་བྱེད་བཞག་དུས་ཙམ་པ། མ་འོངས་པའི་དེ་དེ་ངེད་ཚོའི་ནང་མི་ཟིན་ཚར་དུས་ཙམ་པ་དངུལ་དེ་འདྲ་ཕར་བསྐུར་ཡས་ཡོང་མ་རེད་བ། དེ་བྱེད་དུས་ཙམ་པ་དཀའ་ངལ་ཆེན་པོ་ཅིག་ཞུ་དགོས་ཆགས་ཡས་ཅིག་ངས་ཉེན་ཁ་ཞིག་མཐོང་བསྡད་ཀྱི་འདུག་ལགས་སོ། ད་དེ་ནས་ད་ང་ཚོ་བོད་པ་མང་པོ་ཅིག་གི་བསམ་བློ་ནང་ག་རེ་འཁོར་གི་ཡོད་ན་ད་དུང་གཅིག་པོ་མ་རེད། ད་ས་66་ནས་ཀྱི་སུའི་ཙི་ལན་དུ་བོད་པ་གཞིས་ཆགས་པ་དང་པོ་བཏང་བ་དེ་ནས་ཕྱིན་ཆད་ད་མིའི་དཔེ་དེ་སུས་བཏང་གི་ཡོད་མེད་དེ་དྲང་པོ་བྱུང་མ་སོང་ཟེར། ད་དེ་སྐད་ཆ་ད་ལྟ་བར་དུ་སྤྱི་ཚོགས་ནང་སྐད་ཆ་དེ་ལྷག་བསྡད་ཡོད་རེད། ཅིག་ད་ཁེ་ན་ཌ་མི་1000་ཐམ་པ་ཅིག་ལེན་ཡོད་པ་འདི་ཅིག་མི་སུ་སུ་དཔེ་དེ་གཞིས་ཆགས་ལེན་དགོས་ཡོད་མེད་འདི་འདེམས་སྟངས་དེ་ད་ཁྱེད་རང་གི་ངོས་ནས་བལྟས་བསྡད་པ་ཡིན་ན་ཅིག་དྲང་སྙོམས་ཅིག་བྱུང་སོང་བས། ད་དེ་ང་ཚོས་འདི་བྱས་ཡོད་རེད། ད་ལྟར་གདམ་ཡས་དང་ཕ་གིའི་ནང་ལོགས་གྲ་སྒྲིག་བྱས་དུས་ཚོད་ང་ཚོས་ཀྱི་ད་ལྟ་བཙན་བྱོལ་བོད་གཞུང་ལ་ཕར་ནང་སྲིད་ལས་ཁུངས་ཕར་མངགས་གནང་བ་རེད། ཁོ་ཚོས་ཕ་གིར་དེ་བྱེད་རོགས་བྱེད་ཟེར་ནས་ཕར་མངགས་བྱས་དེ་བྱས་པ་རེད། ཡིན་ནའི་དེ་འདྲ་བྱུང་བ་ཡིན་ནའི་ང་ཚོའི་ངོས་ནས་ག་རེ་བྱས་འགྲོ་བཞིན་པ་ཡིན་ན་དྲང་བདེན་མ་བྱེད་མཁན་དེ་འདྲ་སུ་བྱུང་བ་ཡིན་ནའི་ ལམ་སང་ཐོག་ནས་མར་ཕྱིར་འཐེན་གྱི་མར་ཕུད་བཞག་གི་ཡིན་ཟེར་ནས་འདི་སྔོན་ནས་ང་ཚོས་གསལ་པོ་གསལ་བསྒྲགས་བྱས་པ་ཡིན། འདི་ག་ནང་བཞིན་མ་འོངས་པའི་གི་ཅིག་ཡང་སྙན་ཞུའི་ནང་ལོགས་རྫུན་བཤད་པ་དང་ནམ་རྒྱུན་ཕར་ཚུར་དེ་འདྲ་རྫུན་བཤད་པ་དེ་འདྲ་ང་ཚོས་ཧ་གོ་བ་དང་རྩད་གཅོད་བྱས་བྱས་འདུག་སེ་བྱས་ནས་གང་ལྟར་མི་30་སོ་གྲངས་ཅིག་འདུག་སེ་བཀག་བཞག་པར་མར་འཐེན་པ་རེད། གང་ལྟར་ང་ཚོའི་ག་ལ་ཟེར་ན་ད་ལྟ་དབྱིན་ཇི་ནང་Zero Tolerance on Fraud ཟེར་ཡས་གང་ལྟར་ཅིག་གི་དྲང་བདེན་མ་བྱེད་མཁན་ག་འདྲས་ཅིག་ཡིན་པ་ཡིན་ནའི་ཆུང་ཆུང་ཅིག་ཡིན་པ་ཡིན་ནའི་དེ་གང་ལྟར་ང་ཚོ་གིས་ཁས་ལེན་གྱི་མེད་ཟེར་ཅིག་དེ་འདྲས་བྱེད་དུས་ཙམ་པ་ད་ང་ཚོའི་ངོས་ནས་གང་བྱེད་ཐུབ་ཐུབ་དེ་བྱས་ཡོད་བསམ་གྱི་འདུག་རེད་བ། ད་དངོས་ཡོད་རང་གང་ག་བརྒྱ་ཆ་100་ང་ཚོས་འདི་གཙང་མ་བྱས་གང་ག་བལྟས་བྱས་མི་དྲང་པོ་མ་བྱེད་མཁན་དེ་ཚོ་བཏང་ཐུབ་ཡོད་ན་ཕྱིན་ཡོད་ཟེར་ཏེ་ཕལ་ཆེར་བཤད་ཁག་པོ་ཆགས་ཀྱི་འདུག་བསམ་གྱི་འདུག་རེད་བ། གཅིག་བྱེད་དུས་ཙམ་པ་ང་རང་ཚོ་ཕ་གིར་ཡོད་མ་རེད། ཡིན་ནའི་ཐོག་ནས་བལྟས་བྱས་གང་ལྟར་ཕ་གིའི་གཞིས་འགོ་ཚོ་ཡིན་ནའི་རེད། ནང་སྲིད་ལས་ཁུངས་གནང་བ་ཡིན་ནའི་འདིའི་སྒང་ལ་ཞིབ་འཇུག་བྱས་བྱས་རྩད་གཅོད་བྱས་བྱས་ང་ཚོས་བལྟས་པ་ཡིན། ང་ཚོས་ག་དུས་ཡིན་ནའི་འདི་ཟེར་གྱི་ཡོད་རེད་བ། ཕ་གིར་ཡིན་པའི་སྐབས་དེ་ལས། གང་ལྟར་སུ་གང་ཐུབ་ཚོད་དང་བརྙས་བཅོས་བྱས་བྱས་གང་ལྟར་ཐོན་དང་བཙུགས་མ་ཐུབ་པ་དང་དེ་འདྲས་མེད་པ་བྱས་གང་ལྟར་གང་ག་ལ་གོ་སྐབས་གཅིག་པ་ཅིག་སྤྲད་དགོས་ཡ་ཅིག་དང་གོ་སྐབས་ད་ལྟ་འདི་གང་ལྟར་དྲང་བདེན་ཡོང་ཡ་དེ་ང་ཚོས་དངོས་གནས་ཁོ་རང་གལ་ཆེན་པོ་ཞིག་བརྩིས་བཞག་ཡིན། ལགས་སོ། ད་དེ་ནས་ད་གཞིས་ཆགས་ཁེ་ན་ཌ་གཅིག་པོ་མ་རེད། ཨ་རི་རེད། ད་ཡོ་རོབ་རེད། ག་ས་ག་རྦད་དེ་ཅིག་ད་ཕྱི་ལོགས་ཀྱི་ཕྱི་མི་གཞིས་ཆགས་ཅིག་ཡོང་དུས་རྦད་དེ་ཡུལ་མི་ཁོང་ཚོ་རྦད་དེ་མ་དགའ་བ་དེ་དེ་འདྲ་གི་རྦད་དེ་ད་གནས་སྟངས་དེ་ཤུགས་ཆེ་རུ་འགྲོ་གི་འདུག་ཅིག་ཁེ་ན་ཌ་ཅིག་ད་ཁྱེད་རང་ཚོ་ཁལ་ག་རི་ཡིན་ན་རེད། དེ་མིན་པའི་ས་གནས་དེ་ཚོ་ས་གནས་ཡུལ་མི་གི་བོད་པ་གཞིས་ཆགས་པ་ཡོངས་རྫོགས་དེ་ཚོ་ཅིག་ལྟ་སྟངས་ག་འདྲ་འདྲ་ཅིག་འདུག་ད་དེ་ཡང་ང་ཚོ་ཁེ་ན་ཌ་ལ་གསུང་གི་ཡོད་རེད་བ། ལགས་ལགས་ལགས། ཁེ་ན་ཌ་ནང་ལོགས་ལ་ང་ཚོའི་གི་ཡང་ད་ལྟ་པྲོ་ཇེཀ་གི་བྱེད་སྟངས་དེ་ཅིག་གཞན་དག་དང་མི་འདྲ་དང་ཅིག་མིག་དཔེ་ལྟ་ཡ་འདྲ་བོ་ཆགས་བསྡད་ཡོད་རེད་བ། ག་རེ་ཟེར་ན་གཞུང་ནས་རྒྱུན་ནས་རེད་མི་དགོས་བྱས། གཞུང་ནས་རོགས་རམ་ང་ཚོའི་པྲོ་ཇེཀ་བྱེད་དུས་པེ་ཤ་མང་པོ་ཅིག་བྱུང་ཡོད་མ་རེད་བ། ད་དེ་དེང་སང་གཞན་དག་དང་ལྟ་བ་བྱས་ན་སི་རི་ཡ་དང་ལུང་པ་གཞན་དག་ནས་སྐྱབས་བཅོལ་མང་པོ་ལེན་ཡོད་རེད། ཁེ་ན་ཌ་གཞུང་གིས། སྐྱབས་བཅོལ་དེ་འདྲའི་ཡོང་དུས་རེ་རེ་ལ་ཌོ་ལར་11000་ནས་2000་ཙམ་གནས་ཀྱི་ཡོད་རེད། ནང་མི་གཅིག་ཡིན་པ་ཡིན་ན་125་ནས་30་བར་ཡར་གནས་ཀྱི་ཡོད་རེད། ཁེ་ན་ཌ་གཞུང་གིས་བཏང་དུས་དང་སྦྱིན་བདག་བྱེད་པའི་སྐབས་དེ། ང་ཚོའི་པྲོ་ཇེཀ་དེ་ལ་ག་རེ་ཟེར་ན་འཚོ་བ་རང་སྐྱོང་བཟོ་ཡས་དེ་ངས་འདི་རྩ་གལ་ཆེན་པོ་ཞིག་བརྩི་དུས་ཙམ་པ། སྡེ་བ་ལ་མི་ཚོས་ཀྱི་ཡིན་ནའི་རེད། གཞན་དག་ཚོས་ཀྱི་ཧ་གོ་མཁན་དང་འདིའི་སྒང་ལས་ཀ་བྱེད་བསྡད་མཁན་ཚོས་གང་གས་ཟེར་ཡས་དེ་ལ། ད་ལྟ་ང་ཚོའི་གི་བོད་པ་ལེན་པ་དེ་གཞན་དག་དང་བྱུང་མ་མྱོང་འདྲ་བོ་ཅིག་བྱས་སོང་ཟེར་ཏེ་ཁོ་ཚོས་ཀྱི་གཞན་དག་ལ་མིག་དཔེ་ལྟ་ཡས་དང་ལྟ་ཡས་ཀྱི་དེ་འདྲ་བྱས་ནས་ག་ལྟར་སྐད་ཆ་དེ་འདྲ་ཞིག་ཡོང་བསྡད་ཀྱི་འདུག་རེད་བ། ཨ་ལ་རང་སྐྱོང་དེ་ག་འདྲ་བྱས་རེད། འཚོ་བ་རང་སྐྱོང་དེ་གཞུང་ལ་བརྟེན་མ་དགོས་ཏེ། དེ་ང་ཚོས་གང་ལྟར་དེ་ངས་ད་ཅི་ཞུ་ཡས་དེ་རེད། དང་པོ་དེ་འཆར་གཞི་གཏིང་ཟབ་པོ་དེ་ཡོད་དུས་ཙམ་པ་ཁོ་འགྲོ་སོང་ཆེན་པོ་ཞིག་གནས་མ་དགོས་པ་བྱས། གཉིས་པ་དེ་ལ་ང་ཚོའི་ལས་ཀ་བྱེད་མཁན་སུ་གཅིག་ལ་གླ་ཆ་མེད་པ་བྱས། དཔེར་ན་ང་རང་ཆ་བཞག་པ་ཡིན་ན་ངས་ཡུ་ནི་ཝར་སི་ཊི་ལས་ཀ་ཕར་བཞག་བྱས། ས་ལོ་9་ཙམ་ད་དེ་ཕྱིན་སོང་། དེའི་སྒང་ལ་གང་ལྟར་གླ་མེད་བྱས་ནས་སོ་སོའི་འགྲོ་སོང་ག་ཚོད་བཏང་དགོས་དེ་བཏང་གི་འདུག་འདུག་བྱས་ནས་གང་ལྟར་བྱས་བཞག་པ་རེད། དེ་འདྲ་བྱེད་དུས་ཙམ་པ་འདི་ག་ནང་བཞིན་ང་ཚོའི་ས་གནས་ག་པར་ཡོད་པ་ཡིན་ནའི་གང་ག་དང་བླངས་གཅིག་པོ་ཅིག་མ་གཏོགས་ཅིག་གླ་ཆ་ཡོད་པ་སུ་གང་མེད། དེ་གཅིག་བྱས། གཉིས་པ་དེ་ང་ཚོའི་མི་རེ་རེ་གི་སྐྱབས་བཅོལ་དེ་ཁེ་ན་ཌ་ནང་ལ་གསོ་སྐྱོང་བྱེད་ཡས་ཀྱི་འགྲོ་སོང་དེ་ཁོ་ཚོ་སླེབས་དུས་ཙམ་པ་ཌོ་ལར་600་ལྷག་600་ནས་1000་ལྷག་རྒྱུན་གནས་ཡོད་མ་རེད། ད་ཅི་ངས་ཞུས་པ་ནང་བཞིན་རེད། སི་རི་ཡ་དང་རེ་ཕུ་ཇི་གཞན་དག་བརྩི་དགོས་བྱས་ན་11000་ནས་15་ཙམ་ཡར་གནས་བྱས་དེ་བྱེད་དགོས་རེད་བ། ད་དེ་འདྲ་ཡིན་དུས་ཙམ་པ་ད་འདི་རེད་བ། ཡུལ་མི་ཚོས་ནམ་རྒྱུན་དགའ་མ་དགའ་ཟེར་ཡས་དེ་ནམ་རྒྱུན་ཁོ་ཚོའི་གི་མཐོང་སྣང་ལ། སྐྱབས་བཅོལ་ཡོང་དུས་ཙམ་པ་གཞུང་གིས་རོགས་རམ་ཞེ་པོ་བྱེད་ཀྱི་འདུག་སྐྱོབ་གསོ་སྤྲད་ཀྱི་འདུག་ལས་ཀ་ཁྱོན་ནས་མ་བྱས་པ་འདི་འདྲས་ཀྱི་དཀའ་ངལ་ཆེ་འདུག་བ། ང་ཚོའི་ནང་ལ་འདི་འདྲས་ཁྱོན་ནས་མེད། འདི་གཅིག་པོ་མ་ཚད་པའི་གི་མཐའ་མ་མཐའ་མ་དེ་ལ་དཔེར་ན་ད་ས་ན་ཀལ་གྷ་རི་འདྲ་བོ་ཆ་བཞག་དུས་ཙམ་པ་མཐའ་མ་མཐའ་མ་ང་ཚོའི་གི་20%་ཙམ་ཡོང་མཁན་ལྷག་བསྡད་དུས་ཙམ་པ་སྔོན་ལ་ཡོང་མཁན་ཚོས་ཁྱོད་རང་ཚོས་རོགས་པ་བྱེད་དགོས་ཀྱི་ཡོད་ཟེར་ནས། འདུག་སེ་བྱས་ནས་ང་ཚོས་ཁོ་ཚོའི་རྩ་ནས་ཌོ་ལར་225་རེ་བྱས་ཡར་བསྡུས། ཁོ་ཚོས་ཁོ་རང་ཚོས་ཡར་བསྡུས་རེད། དང་བླངས་སོར་བྱས། འདུག་སེ་བྱས་ནས་གང་ལྟར་བགོ་བཤའ་དེ་ཕར་ཚུར་རོགས་པ་བྱས་འབྱོར་བ། ལགས་སོ། དེ་ང་ཚོས་དེ་འདྲ་བྱས་ནས་གང་ལྟར་འཆར་གཞི་བཏོན་བཞག་རེད་བ། ལགས་སོ། དེ་བྱེད་དུས་ཙམ་པ་དེ་ལ་དཀའ་ངལ་ཞིག་མི་འདུག་ཡིན་ནའི་དཀའ་ངལ་ད་ལྟ་ད་པྲོ་ཇེཀ་དེ་གང་དང་པོ་ཆགས་དགོས་ཡའི་རྒྱུ་མཚན་དེ་ཕ་གིའི་ཡུལ་མི་རྒྱ་གར་ནང་ལོགས་ལ་གཞིས་ཆགས་གཡས་གཡོན་ཡུལ་མི་ཚོ་གི་དང་པོ་བྱེད་ཀྱི་འདུག་ཟེར་འདིའི་དཀའ་ངལ་ཅིག་སླེབས་བསྡད་ཡོད་རེད། ལགས་སོ། ད་ཉི་མ་རྡོ་རྗེ་ལགས། ད་བོད་པའི་ནང་ན་ ཇི་སྲིད་བོད་པ་ཚོ་རྦད་དེ་ཅིག་བོད་དོན་འཐབ་རྩོད་བོད་ལ་མ་ལོག་བར་དུ་བོད་པ་འདི་ཚོ་རུག་རུག་ཅིག་བསྡད་ཡ་དེ་རྦད་དེ་གལ་ཆེན་པོ་རེད། ལྷག་པར་དུ་རྒྱ་གར་གྱི་གཞིས་ཆགས་ཁག་ནས་རྦད་དེ་རུག་རུག་ཅིག་བསྡད་ཡ་དེ་གལ་ཆེན་པོ་ཅིག་རེད་ཟེར་བཤད་སྟངས་གཅིག་ཡོད་རེད། ད་གཅིག་ནི་ཡང་བཤད་སྟངས་གཅིག་ག་ཟེར་ན་ཅིག་བོད་པ་ཚོ་གོ་སྐབས་ག་བ་ཡོད་མེད། དཔལ་འབྱོར་སློབ་སྦྱོང་ག་བ་ཡོད་ན་དེར་འགྲོ་དགོས་ཀྱི་འདུག་ཟེར་ཕྱིན་པ་ཡིན་ན་བོད་དོན་འཐབ་རྩོད་ཀྱི་ནུས་པ་དེ་ཆེ་རུ་འགྲོ་གི། ད་ལྟ་སྟངས་མ་འདྲ་བ་གཉིས་སོ་ར་ཅིག་ཡོང་གི་འདུག་ཁྱེད་རང་གིས་བལྟས་པ་ཡིན་ན་བོད་པ་དེ་ཚོ་རྒྱ་གར་ནས་སྔར་བཞིན་རྦད་དེ་རུག་རུག་ཅིག་བསྡད་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་མང་ཙམ་ཅིག་གོ་སྐབས་ཆེ་ས་སློབ་སྦྱོང་ར་འདི་རྦད་དེ་གོ་སྐབས་ར་འདི་ཆེ། མཐུན་རྐྱེན་ཡག་ས་དེ་མང་ཙམ་ཅིག་ཕྱིན་ན་ཡག་ག་ཡོད་རེད་བསམ་གྱི་འདུག་ཁྱེད་རང་དེ་ལྟ་ཚུལ་ག་རེ་ཡོང་གི་འདུག་དེ་ག་བ་ཕྱིན་མ་ཕྱིན་དང་རུག་རུག་བྱས་བསྡད་མ་བསྡད་ལ་འདི་འདྲའི་ཁྱད་པར་ཨ་ཡོད་བསམ་རོ། གལ་ཆེ་དེ་ག་རེ་ཟེར་ན་ང་ཚོའི་ད་ལྟ་ད་བཙན་བྱོལ་བོད་གཞུང་ལ་ཡིད་ཆེས་དང་ཨ་ནི་བརྩི་མཐོང་དེ། འདི་ཆེན་པོ་བྱས་ཡོད་ན་ས་ཆ་ག་བ་ཡོད་མེད་ཁྱད་པར་ཨ་ཁྱད་ཡོང་གི་རེད་བསམ་གྱི་མི་འདུག་རོ། དེའི་ཕྱིན་ནས་ད་ལྟ་ང་ཚོའི་པྲོ་ཇེཀ་དེ་ལས་ཉི་མ་དག་རེད། དྲང་པོ་བྱེད་དགོས་རྒྱུ་གཙོ་ཆེ་ཤོས་དེ་མ་འོངས་པའི་བཙན་བྱོལ་བོད་གཞུང་ལ་ང་ཚོའི་ཡིད་ཆེས་དང་བརྩི་མཐོང་དེ་ཆེན་པོ་ཡོང་གི་རེད་ཟེར་ནས་ང་ཚོའི་རེ་བ་དེ་དེ་ཡིན། དེ་ཕྱིར་ས་ཆ་ག་བ་ཡོད་མ་ཡོད་དང་གཅིག་གི་ཡང་དོ་ཕྱི་ལོགས་ཡོད་པ་ཡིན་ན་ད་བྱུང་ན་དེ་རེད་བ། གཅིག་ཕྱི་ལོགས་ཡོད་དུས་ཙམ་པ་དཔལ་འབྱོར་གྱི་ནུས་པ་དེ་ཏོག་ཙམ་ཆེ་ཆགས་དགོས་རེད་བ། སྒེར་གྱི་དཔལ་འབྱོར་ནུས་པ་སྒེར་ཆེ་ཡོད་དུས་སྤྱི་ཡོངས་ལ་ཕན་ཐོགས་ན་བསམ་བྱས། དེའི་རེ་བ་ད་ག་རེ་རེད། ང་ཚོས་ད་ལྟ་ད་ཅི་ངས་ད་ལྟ་ང་ཚོའི་པྲོ་ཇེཀ་ལ་དོན་དག་གསུམ་རེ་ཅིག་གཙོ་བོ་བྱས་ང་ཚོས་རྩ་དོན་གསུམ་བྱས་ནས་འགོ་བཙུགས་པ་ཡིན། ཉི་མ་བྱེད་དོན་ནས་རེད་བ། དང་པོ་དེ་ངས་ད་ཅི་ཞུ་ཡས་དེ་རེད། སྐྱོབ་གསོ་རྒྱུན་རིང་གླེང་མང་པོ་བྱས། གཉིས་པ་དེ་ལ་དྲང་བདེན་བྱས་གང་ལྟར་བྱེད་དགོས་ཡ་བྱས། གསུམ་པ་དེ་ལ་ག་དུས་ཡིན་ནའི་གཞན་ཕན་ཐོགས་ཡས་ཀྱི་ལས་ཀ་དེ་བྱེད་ཡས་ཀྱི་གང་ལྟར་འདིའི་དོན་དུ་ཡིན་ཟེར་ཞིང་། དེ་འདྲ་བྱེད་དུས་ཙམ་པ། ས་གནས་ག་བ་སླེབས་མ་སླེབས་ཁྱད་པར་ཟེར་ཨ་ཡོད་བསམ་འདུག་རེད་བ། ད་འདི་ལས་གལ་ཆེ་དེ་སོ་སོའི་རིག་གཞུང་དང་འདི་ལས་གཙོ་ཆེ་ད་ལྟ་བཙན་བྱོལ་བོད་གཞུང་ལ་ཡིད་ཆེས་དང་ཅིག་གི་བརྩི་མཐོང་སླེབས་ཡས་འབྱོར་བ། དེ་བྱེད་དུས་ཙམ་པ་དྲང་པོ་བྱེད་དགོས་ཡས་དེ་གལ་ཆེན་པོ་ཞིག་མཐོང་བྱས། དེ་དཀའ་ལས་རྒྱབ་དགོས་རེད། འདི་ག་ང་ཚོས་ཤུགས་བྱས་འདིའི་ཞོར་དེ་ལ་གཞན་ཕན་ཐོགས་ཡས་ཀྱི་གོམས་གཤིས་ཤིག་ཐེབས་ཐུབ་ན་བསམ་གྱི་འདུག་ཨ། ཅིག་གི་འདི་མ་གཏོགས་གཞན་དག་སྐྱབས་མགོན་རིན་པོ་ཆེ་འཛམ་བུ་གླིང་གང་ག་ཕར་ཚུར་སྐོར་ར་ཐེ་སྐོར་སྐྱོན་བྱས་ཡ་རབས་སྤྱོད་བཟང་དང་འདི་བཀའ་སློབ་གནང་འདི་བར་དེ་འདི་ང་ཚོས་ལག་ལེན་འདི་བཏང་མ་དགོས་དང་ལག་ལེན་བཏང་མ་ཐུབ་ན་ནི་ཁྱད་ཁེ་ཕན་སྐྱེ་མི་འདུག་ཨ། སོ་སོ་སླ་པོ་ཆགས་ངེས་རེད་ཆགས་ཀྱི་འདུག་བ། དེ་ཕྱིན་ད་ལྟའི་པྲོ་ཇེཀ་འདི་ཡིན་ནི་རེད། སྐྱབས་མགོན་རིན་པོ་ཆེ་གིས་དང་པོ་ནས་འབོད་སྐུལ་ཞུས་རྗེས་ཐུགས་ལ་འདི་མེད་པ་ཡིན་ན་ང་ཚོས་ཆ་ཁོ་ར་ཡོད་མ་རེད། མགོ་ཁོ་ར་བཙུགས་ཡོད་མ་རེད། སྟོང་ཕྲག་གཅིག་སླེབས་ཐུབ་ཡོད་མ་རེད། བཙན་བྱོལ་བོད་གཞུང་སྒྲིག་འཛུགས་ཀྱི་ཕ་གིར་མེད་པ་ཡིན་ན་ཁོ་ཚོ་དེ་བ་སླེབས་ཐུབ་ཡོད་ཀྱི་ཡང་ཕ་གིར་གྲ་སྒྲིག་འདི་ཡོང་ཐུབ་མ་རེད། དེ་ག་ནང་བཞིན་ཕྱི་རྒྱལ་ང་ཚོའི་བོད་པ་འགའ་ཤས་ཤིག་བསྡད་བྱས་ང་ཚོས་འཇོན་ཐང་དང་བྱེད་ཐུབ་པའི་གི་སོ་སོས་དང་བླངས་བྱེད་ཅིག་བྱེད་མེད་པ་ཡིན་ན་སུ་གཅིག་སླེབས་ཐུབ་ཡོད་མ་རེད། ལགས་སོ། ཨ་ནི་ད་ཡིན་པའི་ནས་ད་བསམ་བཏང་དགོས་རེད་དོ། ལགས་སོ། ཨ་ནི་ད་མ་འོངས་པ་ཁྱེད་རང་ར་མཚོན་པ་ཡིན་ན་ཅིག་ལོ་མང་པོ་བོད་དོན་འདྲ་འདི་དག་ཕྱག་ལས་གནང་མཁན་ཅིག་རེད། མ་འོངས་པ་ཅིག་ཁེ་ན་ཌ་དུ་བ་ཅིག་བོད་པ་ལེན་ཡ་ར་འདི་འདྲ་ལས་འཆར་འདི་འདྲ་བསྐྱར་དུ་གཉེར་ཡ་འདི་འདྲ་འཆར་གཞི་ཡོད་པས། ད་ལྟའི་སྐབས་དམིགས་བསལ་གཞན་དག་གང་ཡང་ཡོད་མ་རེད་ལོ། ཡིན་ནའི་ང་ཚོས་ད་ལྟ་ལས་ཀ་བྱེད་བཞག་པ་དེ་གི་མ་འོངས་པའི་འགོ་བཙུགས་རྗེས་ཡང་དེ་ག་ཡར་ལེན་གྱི་ཡིན་ན་ལེན་ཆོག་ཆོག་དང་མིང་ཡག་ཐག་ཆོད་ཅིག་བཞག་ཡོད་རེད་ད་ལྟ་རེད་བ། དེ་གཅིག་བྱས། གཉིས་པ་དེ་ང་ཚོས་ད་ལྟ་གཞིས་ཆགས་གཡས་གཡོན་དུ་བ་ཨ་རུ་ན་ཅལ་ནང་ལོགས་ལ་དཔེ་ཆ་ཡུལ་མིའི་གི་དཀའ་ངལ་དེ་ཡིན་མདོག་ཆེར་ཆགས་པ་ཡིན་ན་ཡང་དེའི་ཆེད་དུ་ཞུ་བ་ལེན་ཡས་ཀྱི་ལེན་ཐུབ་ཡས་ཀྱི་དང་ནང་མི་བདེ་སྐྱིད་བྱེད་ཡས་ཀྱི་གྲ་སྒྲིག་དང་དེ་འདྲའི་བསམ་བློ་ཞིག་བཏང་བསྡད་ཡོད། འདིའི་སྒང་ལ་ད་གང་ལྟར་ང་འདི་ཞུས་ཆོག་ཅིག་དང་གཙོ་ཆེ་ཤོས་ཀྱི་ཕ་གིའི་ཡུལ་མིའི་མཉམ་དུ་ཕ་གིར་རོགས་པ་བྱེད་ཡས་དང་མཐུན་འབྲེལ་ཡག་པོ་ཡོང་ཡས་དེ་འདི་ཉེན་ཁ་ལྗིད་པོ་ཅིག་མཐོང་བསྡད་ཀྱི་འདུག་འདིའི་སྒང་དཀའ་ངལ་ཅིག་སླེབས་ཀྱི་རེད་བསམ་བྱས། ངའི་རེ་བ་དེ་འདི་ཡིན། སྔོན་མ་དང་པོ་སྟོང་ཕྲག་གཅིག་ཚུར་ཡོང་མཁན་ཚོ་གིས་ལོ་རེ་རེར་ཉི་མ་གཅིག་གི་གླ་ཆ་ཅིག་ཡར་བསྡུས་བྱས། ལོ་གཅིག་ལ་ཉི་མ་གཅིག་གི་གླ་ཆ་ཞིག་བསྡུས་བྱས་དེའི་ག་ད་རུག་རུག་བཟོས། ཕ་གིའི་རང་ལ་ས་གནས་ཀྱི་ཡུལ་མི་རྒྱ་གར་ཡུལ་མི་གཡས་གཡོན་གྱི་ཡུལ་མི་ཚོ་ལ་དཔལ་འབྱོར། ཤེས་རིག་འཕྲོད་བསྟེན་དང་དེ་འདྲས་ཀྱི་རོགས་རམ་བྱེད་ཐུབ་བྱས། ཨ་ནི་མཐུན་འབྲེལ་ཡག་པོ་ཅིག་ཡོང་ཐུབ་ན་ཟེར་བྱས་དེའི་རེ་བ་ཅིག་ཡོད། དེའི་སྒང་ད་དུང་ཡོང་གི་མི་འདུག་དེ་ད་ལྟ་བྱུང་ཐུབ་མ་འདུག་དེ་དེ་ང་ད་དུང་རེ་བ་བྱས་བསྡད་བསྡད་ཡོད། དེ་འདྲ་བྱས་ནས་བྱས་པ་ཡིན་ན་ནི་ང་ཚོ་གཞུག་གུ་གཞན་དག་ལེན་ཡས་ལ་ནི་རེད། ཕ་གིའི་ལྷག་ཅིག་དཀའ་ངལ་དེ་སླེབས་ཀྱི་རེད་བསམ་གྱི་མི་འདུག་རོ། ལགས་སོ། ཉི་མ་རྡོ་རྗེ་ལགས་ཐུགས་རྗེ་ཆེ། ང་ཚོས་གོང་དུ་བཅར་འདྲི་ཞུ་ས་བོད་པ་1000་ཐམ་པ་ཁེ་ན་ཌ་གཏན་སྡོད་གཞིས་ཆགས་སུ་བླངས་པའི་ལས་འཆར་འགན་འཛིན་ཉི་མ་རྡོ་རྗེ་ལགས་རེད། ཉི་མ་རྡོ་རྗེ་ལགས་དེ་རིང་གི་བགྲོ་གླེང་ལས་རིམ་མཉམ་ཞུགས་གནང་བར་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ།